རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཕེབས་ནས་མཛད་འཕྲིན་རྒྱ་ཆེན་པོ་ཞིག་བསྐྱངས་དང་སྐྱོང་བཞིན་ཡོད་པའི་སྐོར་དང་། དེ་ག་ནང་བཞིན་བྱེས་ཀྱི་སེ་ར་ཐེག་ཆེན་གླིང་དུ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་20པ་ཚོགས་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་པོ་བྱང་ཆུབ་ཆོས་ལྡན་ལགས་ཕེབས་ཡོད། ཡིན་ནའང་དེའི་སྔོན་དེ་༸གོང་ས་མཆོག་གི་དགའ་ལྡན་ཁྲི་ཐོག་ཁང་དབུ་འབྱེད་མཛད་སྒོའི་ཐོག་ཏུ་གསུངས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ཨེ་ད་ང་རང་ཚོ་ཅིག་ལས་ཀ་གང་དང་གང་ཡིན་ནའི་ཁོ་ཅིག་སྒྲིག་འཛུགས་རུ་བྱུང་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། མ་གཞི་གྲྭ་ས་གྲྭ་ཚང་ཁམས་ཚན་མི་ཚན་ཚུན་ཆད་ཀྱི་སྒྲིག་འཛུགས་ཅིག་ཡོད་ཡོད་རེད། དེ་ཡིན་ནའི་ཁོ་སྤྱིར་དེ་དགེ་ལུགས་སྤྱི་ལ་བོད་སྐད་ཁྱབ་པའི་སྒྲིག་འཛུགས་ཅིག་ཡིན་རྒྱུ་ད། ཁྲི་རིན་པོ་ཆེ་དང་ཆོས་རྗེ་རྣམ་པ་གཉིས་བྱས་ནས་ཡིན་པའི་སྐད་ཆ་རེད་དེ། ཁྲི་རིན་པོ་ཆེ་ཕར་ཚུར་ཕེབས་དུས་ཙང་ནས་ད་ཧ་ལམ་ཅིག་གདན་ས་གཡས་གཡོན་ཕར་ཚུར་ཕེབས་དུས་ཙང་ནས་གདན་ས་ནི་ཁོ་ཅིག་གནས་ཚང་གཡར་བྱས་ཕེབས་དགོས་བཟོ་ཅིག་ཆགས་འདུག་ཡོད་རེད། ད་ལྟ་ག་ད་དེ་དེ་སྔ་བོད་ལ་ཡིན་ནའི་ཁྲི་ཐོག་ཁང་ཟེར་ཅིག་མི་རྗེ་རིན་པོ་ཆེ་གི་ད་གཟིམ་ཁང་ཚོད་མེད་འགྲོ་ཅིག་འདུག་ཟེར་ཡོད་རེད། ད་ང་ཚོ་དེ་རྒྱ་གར་ལ་ད་གདན་ས་གསུམ་བྱས། ཨ་ནི་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཅིག་གང་ལྟར་རིས་མེད་ཀྱི་ཆོས་སྒར་དུ་ཅིག་དངོས་གནས་བོད་སྐད་ད་དེ་རིམ་པས་རིམ་པས་རིམ་པས་ཀྱི་པའི་རྟེན་གཞི་རུ་པའི་བརྟན་པོ་ཚུགས་བྱས་ཨ་ནི་གྲྭ་ཡི་རྒྱ་ཐག་ཆོད་བྱས་ཡོད་རེད། ད་ཁྲི་པའི་ཅིག་ལས་ཁུངས་བཟོ་རུ་ཅིག་དེ་འདྲ་ཞིག་མེད་པ་ཡིན་དུས་ཙང་ནས་དེ་འདྲ་ཞིག་ཡོད་ན་ཡག་པོ་མེད་འགྲོ་ཟེར་བྱས་ནས་ད་ལོ་གཅིག་ཅིག་ནས་ད་འདུག་བྱས་ངའི་བསམ་འཆར་རེ་འདུན་བཟོ་འདུག་ཞུས་པ་རེད། ཨེ་ད་འདི་བོད་སྐད་ད་འཛུགས་སྐྲུན་རུ་གནང་བྱས། ཨེ་ད་རེས་ཁ་སང་འགོ་སྟོད་འདི་སྐད་ཆ་གང་ཡོད་མ་རེད། ང་མ་འདི་ད་ཡོང་ཡག་གི་སྐར་མཚམས་རུ་བྱས་ད་བདུན་ཕྲག་གཅིག་ཙམ་གོང་ལ་ཡིན་པ་ཡོད། ཨེ་ཁྱེད་རང་ཚོ་ཡར་ལན་རུ་འཇོག་བྱས་དེ་ཨེ་ནི་ལོ་རྗེས་མ་ལོ་ནང་འཁེལ་ཤག་ཨེ་ནི་ལོ་ད་གའི་ནང་ལོགས་ལ་ཅིག་ཨེ་ནི་སྒོ་འབྱེད་བྱེད་ཐུབ་ན་ཡག་པོ་ཡོང་ང་ཟེར་ནས་ཨེ་ནི་ཡར་ལན་འབྱོར་རེད། ཨེ་ན། ཚེས་8ལ་མི་གི་ཧུན་སུར་རྒྱུད་སྨད་ལ་མི་གི་ད་འབྱོར་བྱས་ཨེ་ནི་གསུང་ཆོས་བྱས་དེ་རིགས་ཀྱི་བང་རུ་ཁྲིགས་སུ་བསྒྲིགས་བཞག་རེད། ཨ་ནི་ཡིན་ནའི་ད་འདི་གལ་ཆེ་དོན་ཆེ་ཆགས་པ་ཡིན་དུས་ཙང་ནས། ཨེ་ད། གནམ་གྲུའི་ཐོག་ལ་ཡང་བསྡད་ཚུགས་ཡོང་། ཨེ་འདི་ངས་སྒོ་འབྱེད་ཞུ་ཡ་དེ་ཡིན་ཏེ་རྟེན་འབྲེལ་མཛད་སྒོ་དེ་ཡིན་བྱས། ཨེ་དེ་ནས་ཕར་རྒྱུད་སྨད་ལ་དོ་དགོང་ཕར་ཕྱི་དྲོ་བོད་འབྱོར་བྱས་བྱས། ཨོ་ད་འདུག་ཟེར་ནས་གློ་བུར་ཞིག་གཏན་འཁེལ་བ་རེད། དེ་དང་། ང་ཚོ་59འི་སྤྱི་ཟླ་3པའི་ཚེས་པ་17དགོང་དག་བོད་ཡོང་དུས་ཙང་ནས་གློ་བུར་གཏན་འཁེལ་ནས་བོད་ཡོང་བ་ཡིན། བྱས་ཏེ་ད་ག་ད། ད་དེ་རིང་འདིའི་ག་ཚོད་གློ་བུར་ལས་ཤོག་སོགས་བྱས་བྱས། ད་ག་ད་མི་དེ་གྲ་འགྲིག་པོ་ཡག་པོ་ཞེ་དྲག་འདུག་ད་ཨ་ད་གྲ་འགྲིག་ལོས་དང་ཚགས་ཚུད་ལོས་ག་འདྲ་ཞིག་མིན་ལྟ་ཡག་གཅིག་དེ་ཉིན་གུང་གསོལ་ཚིགས་ཁང་ལྟ་དགོས་ཡོད། བྱས་བྱས། ད་ག་ད་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི། སྒོ་འབྱེད་རྟེན་འབྲེལ་གྱི་ཐོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ལགས་སོ། མཁན་རིན་པོ་ཆེ། ད་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཐོག་ཁང་དབུ་འབྱེད་མཛད་སྒོ་སྒང་གསུང་བཤད་ཐུང་ཐུང་ཅིག་གནང་བ་ང་ཚོས་བསྟན་ཟིན་པ་རེད། ཡིན་ན་ད་དང་པོ་དེ་ལ་ཅིག་ད་ད་ལོ་རྦད་དེ་ལྷོ་ཕྱོགས་ཀྱི་མཛད་འཕྲིན་ཚང་མའི་ནང་གི་རྦད་དེ་ཅིག་གལ་ཆེན་དོན་ཆེན་ཅིག་སྔས་མ་མཛད་རིམ་ནང་མེད་པ་ཡིན་ན་གལ་ཆེན་དོན་ཆེན་བརྩི་ཡ་དེ་དགའ་ལྡན་ཁྲི་ཐོག་ཁང་དབུ་འབྱེད་མཛད་སྒོ་དེ་རེད་ཤག་དགའ་ལྡན་ཁྲི་ཐོག་ཁང་ཟེར་ན་ག་རེ་ཟེར་གྱི་ཡོད་རེད། བཀྲ་ཤིས་བདེ་ལེགས་ངེད་ལ། ད་འདི་དགའ་ལྡན་ཁྲི་ཐོག་ཁང་ཞུ་ཡ་འདི་སྤྱི་བཏང་བོད་ལ་ཡིན་ན། ཐོག་མར་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མཆོག་གིས་ད་གདན་ས་དགའ་ལྡན་ཕྱག་བཏབ། ཨ་ནི་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མཆོག་ཨ་ནི་རྒྱུན་དུ་ཨ་ནི་བཞུགས་ཞག་གནང་ས་གི་ཨ་ནི་ཕ་གི་གཟིམ་ཁང་དང་བཅས་པ་འདུག་བྱས་ནས་ཡོད་རེད། ཨ་ནི་དེ་ཨ་ནི་རིམ་པས་ཀྱི་ཨ་ནི་ཅིག་རྒྱ་སྐྱེད་བྱས་ནས་ཨ་ནི་བྱས་ནས་དགའ་ལྡན་ཁྲི་པ་རིམ་བྱོན་གྱི་བཞུགས་ས་ད་དགའ་ལྡན་ཁྲི་ཐོག་ཁང་། ད་ཞེ་ས་མ་ཞུས་ན་ཅིག་ཕ་གི་ཁྲི་པ་རིམ་བྱོན་གྱི་ད་ཕ་གི་སྐུ་སྒེར་གྱི་ལས་ཁུངས་ཟེར་ན་མི་འདུག་ ཨ་ནི་ཅིག་གཟིམ་ཤག་ཟེར་ན་མི་འདུག་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་འདི་ཨ་ནི་ལོ་རྒྱུས་ཀྱི་ངོས་ནས་བྱས་པ་ཡིན་ན། ད་དགའ་ལྡན་དགོན་པའི་ལོ་རྒྱུས་ལོ་600་ལྷག་ཕྱིན་ཚར་བ་ཅིག་རེད། དེ་ནང་བཞིན་བྱས་ནས་དགའ་ལྡན་ཁྲི་ཐོག་ཁང་དེ་ཡང་ལོ་600་ལྷག་གི་ལོ་རྒྱུས་ཡོད་བསྡད་པའི་ཨ་ནི་ཅིག་ཕ་གི་ག་རེ་ཟེར་དགོས་རེད། ད་བསྟི་གནས་ཟེར་ན་མི་འདུག་ཨ་ནི་སྒྲིག་འཛུགས་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། ད་དེ་བྱེད་དུས་ཅིག་59་ལོའི་ད་ལྟ་བར་དུ་ད་ལོ་50་ལྷག་གི་རིང་ང་བཙན་བྱོལ་སྤྱི་ཚོགས་ནས་ཅིག་ད་གདན་ས་ཁག་ཚང་མ་རྦད་དེ་སླར་གསོ་བྱས་ཚར་རེད། ཐ་ན་རྦད་དེ་བླ་བྲང་ཆུང་ཆུང་དེ་འདྲ་རྦད་དེ་བརྒྱབ་ཚར་ཡིན། ད་ད་ལྟ་བར་དུ་དགའ་ལྡན་ཁྲི་ཐོག་ཁང་རྒྱག་མ་ཐུབ་པ་དེ་ག་རེ་བྱས་རེད། ད་འདི་རྩ་བ་གཅིག་འདི་རེད། ད་འདི་གོང་ས་མཆོག་གིས་ད་གིན་གོང་དུ་བཀའ་ཕེབས་པ་ནང་བཞིན་རེད། དང་པོ་ཐོག་མ་ཨ་ནི་གོང་ས་མཆོག་གིས་གདན་ས་འདི་གས་འདི་ཕྲ་ཚུགས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དགོངས་ནས། ཨ་ནི་གདན་ས་འདི་གས་འདི་ཕྲ་ཚུགས་ཡ་གི་ཆེད་དུ་དམིགས་བསལ་གྱི་སྐུ་ངལ་ཅིག་ཕ་གི་འཆར་གཞི་བཏིང་བ་ན། ཨ་ནི་སྐུ་ཉིད་འཛེམ་མེད་ཀྱི་ཐོག་ནས་ཨ་ནི་ཅིག་ཕ་གི་ལམ་སྟོན་ཨ་ནི་དཀའ་ཚེགས་བསྐྱོན་པ་གནང་བྱས་འདུག་སེ་རེད་ཤག་ཨ་ནི་དེ་ནས་ད་རིམ་པས་ཀྱི་ད་ད་གིན་གོང་ས་མཆོག་བཀའ་སློབ་ཕེབས་པ་ནང་བཞིན་རེད། ད་གདན་ས་དེ་གས་དེ་གང་ལ་གང་འཚམ་གྱི་འཛུགས་སྐྲུན་ཡག་པོ་བྱུང་བསྡད་ཡོད་རེད། བསླབ་པ་སློབ་གཉེར་གྱི་ཅིག་ཕ་གི་རྟེན་གཞི་དེ་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་སྤྱི་པའི་སྒྲིག་འཛུགས་ཚགས་ཚུད་པོ། དགེ་ལུགས་ཡོངས་ལ་ལྟ་རྟོག་བྱེད་མཁན་སྤྱི་པའི་སྒྲིག་འཛུགས་ཚགས་ཚུད་པོ་ཅིག་མེད་པ་ཡིན་ན་ཡང་། སྤྱི་པའི་ལས་དོན་མང་པོ་ཞེ་པོ་ཅིག་འཐུས་ཤོར་འགྲོ་གི་ཡོད་པ་འདི་ཨ་ནི་མངོན་གསལ་དོད་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་གོང་ས་མཆོག་གིས་ཨ་ནི་སྤྱི་དོན་དགོངས་བཞེས་རྒྱ་ཆེན་པོ་གནང་ནས། ད་ཁྱེད་རང་ཚོ་དགའ་ལྡན་ཁྲི་ཐོག་ཁང་འདི་བསྐྱར་གསོ་གནང་དགོས་ཀྱི་འདུག་དམིགས་བསལ་གྱི་ཅིག་བཀའ་ནན་པོ་ཕེབས་པ་རེད། འདི་བཀའ་ཕེབས་ནས་ང་ཚོ་སྤྱི་ལོ་2012་ལ་ང་ཚོ་ཕྱི་ཟླ་2་པའི་ནང་ཚོགས་འདུ་གལ་ཆེན་པོ་ཞེ་པོ་ཅིག་ཚོགས་པ་རེད། དེ་སྐྱབས་རྗེ་ཁྲི་རིན་པོ་ཆེ་དང་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས། ད་ག་ནང་བཞིན་འདི་དགོན་པ་ཁག་11་གི་ད་དགོན་པ་ཁག་གལ་ཆེན་པོ། དགེ་ལུགས་པའི་དགོན་པ་གལ་ཆེ་བ་ཁག་11་གི་ཨ་ནི་མཁན་རིན་པོ་ཆེ་རྣམ་པ་ཚོ་བྱས། ཨ་ནི་དམིགས་བསལ་གྱི་གོང་ས་མཆོག་གི་ཕ་གི་སྐུ་ཚབ་ཆེད་མངགས་ཆེད་གཏོང་གནང་བ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཨ་ནི་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་རྣམ་པ་གཉིས་བྱས་ནས། ང་ཚོ་དེ་དམིགས་བསལ་གྱི་དགའ་ལྡན་ཁྲི་ཐོག་ཁང་བསྐྱར་གསོ་བྱེད་ཡག་གི་ཐོག་ལ་ལས་རིམ་ག་འདྲ་བྱེད་དགོས་འདུག་ང་ཚོ་ཚོགས་འདུ་ཚོགས་ནས། ཨ་ནི་ཚོགས་འདུ་ཚོགས། ཨ་ནི་དེའི་དགའ་ལྡན་ཁྲི་ཐོག་ཁང་གི་སྒྲིག་གཞི་གཏན་འབེབས་བྱས། ཨ་ནི་ཅིག་ཕ་གི་དགའ་ལྡན་ཁྲི་ཐོག་ཁང་གསར་དུ་བསྐྱར་དུ་འཛུགས་སྐྲུན་བྱེད་ཡག་གི་ལས་འཆར་བཟོས། ཨ་ནི་འདུག་སེ་བྱས་ནས་ང་ཚོའི་དགའ་ལྡན་ཁྲི་ཐོག་ཁང་བསྐྱར་དུ་འཛུགས་སྐྲུན་བྱེད་ཡག་གི་ལས་འཆར་གཏན་འབེབས་བྱས་པ་ཅིག་བྱུང་བ་རེད། དེ་ནས་རིམ་པས་ཀྱི་2013་གྱི་ངོས་ནས་ཨ་ནི་ང་ཚོའི་དགའ་ལྡན་ཁྲི་ཐོག་ཁང་གི་ཅིག་ཕ་གི་འཛུགས་སྐྲུན་གྱི་ཨར་པོ་རྒྱག་ཡ་དངོས་སུ་འགོ་བཙུགས་ཐུབ་པ་བྱུང་རེད། རྩ་བའི་ཐོག་མར་དགའ་ལྡན་ཁྲི་ཐོག་ཁང་རྒྱབ་ཡག་གི་དགེ་ལུགས་སྤྱི་ལ་དངུལ་གྱི་མ་རྩ་གང་མེད་པ་ཡིན་ཙང་། ཨ་ནི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཕ་གི་དགའ་ལྡན་ཕོ་བྲང་ནས་གང་ལ་གང་འཚམ་ཕྱག་རོགས་གནང་རོགས་བྱས། ང་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་ཞུ་དུས་ཙམ་པ། དེ་ནས་ཕྱག་དངུལ་གང་ལ་གང་འཚམ་སྐྱབས་འཇུག་གནང་ཡོད་རེད། ཨ་ནི་དེ་ནས་དགའ་ལྡན་ཁྲི་རིན་པོ་ཆེ་རང་གི་ཨ་ནི་སྐུ་སྒེར་གྱི་ཐོག་ནས་ཨ་ནི་དགའ་ལྡན་ཁྲི་ཐོག་ཁང་གསར་སྐྲུན་བྱེད་ཡག་ཐོག་ལ་ཕྱག་དངུལ་རོགས་རམ་ཕོན་ཆེན་པོ་གནང་ཡོད་རེད། དེ་ནས་དེས་མཚོན་པའི་ད་ཅིག་ཕ་གི་ཕྱག་དངུལ་རོགས་རམ་ཕོན་ཆེན་པོ་གནང་མཁན་གཅིག་ད་བླ་མ་བཟོད་པ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཁོང་གིས་ཕྱག་དངུལ་ཕོན་ཆེན་པོ་རོགས་རམ་གནང་ཡོད་རེད། དེ་ནས་ས་ཆ་གི་རྩོད་གཞི་དེ་ཕོན་ཆེ་ཡ་དེ་མང་ཆེ་ཡ་བྱང་རྩེ་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཚེ་འཕེལ་ལགས་ཨ་ནི་ཕྱག་རོགས་གནང་ནས། ད་ཅིག་ད་ལྟ་དགའ་ལྡན་ཁྲི་ཐོག་ཁང་ཅིག་ཕ་གི་དངོས་སུ་མཐོང་རྒྱུ་ཡོད་པ། ད་རེས་གོང་ས་མཆོག་མར་ཆིབས་བསྒྱུར་གནང་ནས་ཨ་ནི་ཅིག་སྒོ་འབྱེད་གནང་རྒྱུ་ཡོད་པ་འདི་ཨ་ནི་ད་ལྟ་ཅིག་དཀའ་ལས་བརྒྱབ་ནས་རིམ་པས་བྱས་ནས་འདུག་སེ་བྱས་ནས་ད་ལྟ་འདིའི་ཐོག་སླེབས་ཐུབ་པ་དེ་འདྲས་བྱུང་བ་རེད། ལགས་སོ། མཁན་རིན་པོ་ཆེ། ད་དེ་ནས་ཅིག་མ་འོངས་པ་ཅིག་དགའ་ལྡན་ཁྲི་ཐོག་ཁང་འདི་བརྒྱུད་ནས་ཅིག་རི་བོ་དགེ་ལུགས་པའི་བསྟན་པ་འཛིན་སྐྱོང་དང་། དེ་ནས་དགོན་སྡེ་ཁག་འཛིན་སྐྱོང་། བསླབ་པ་སློབ་གཉེར་འཛིན་སྐྱོང་འདིའི་ཐོག་ཅིག་ལེགས་སྐྱེས་ཆེན་པོ་ག་རེ་ག་རེ་ཅིག་འགྲོ་གི་རེད། དེ་མདོར་བསྡུས་ཅིག་གསུང་རོགས་གནང་། ད་རྩ་བའི་དགེ་ལུགས་སྤྱིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དེ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རིམ་བྱོན་ཐོག་ནས་གནང་དགོས་ཀྱི་ཡོད་རེད། ཨ་ནི་ཁོང་རྣམ་ཚོའི་གཤམ་འོག་ལ་ཡ་ཨ་ནི་ཆོས་རྗེ་རྣམ་པ་གཉིས་ཡོད་རེད། དེའི་གཤམ་འོག་ལ་ཡ་ཨ་ནི་གདན་ས་གནད་ཡོད་གྲགས་ཅན་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོ་ཡོད་རེད། དེ་གས་དེ་གས་ཨ་ནི་ཐུན་མོང་གི་སྒྲིག་འཛུགས། ཨ་ནི་ཚོགས་འདུ་ལོ་རེ་ལོ་རེ་ནང་ཐེངས་མ་གཉིས་གསུམ་གནང་དགོས་ཡ་དེ་འདྲ་ཅིག་ཡོད་རེད། དེ་འདྲ་གི་ཐོག་ནས་དགེ་ལུགས་སྤྱི་ལ་དཔེ་ཁྱབ་པའི་ལས་དོན་མང་པོ་ཞེ་པོ་ཅིག་ད་གྲོས་བསྡུར་གནང་། ཨ་ནི་ཅིག་ཕ་གི་གཏན་འབེབས་གནང་ཐག་གཅོད་གནང་ནས་དེ་གནང་གི་ཡོད་རེད། ད་དེ་དང་དེས་མཚོན་པའི་ཨ་ནི་རི་བོ་དགེ་ལྡན་པའི་དགོན་སྡེ་སྤྱི་ལ་ཁྱབ་པའི་བཅའ་ཁྲིམས་ཅིག་གཏན་འབེབས་ཡོད་རེད། འདི་བཅའ་ཁྲིམས་འདི་ད་ལྟ་ཨ་ནི་རི་བོ་དགེ་ལྡན་པའི་དགོན་སྡེ་གྲགས་ཅན་ཁག་གང་ག་ནང་ཨ་ནི་ལག་ལེན་བཀལ་བཞིན་པ་ཅིག་རེད། དེའི་ཐོག་ནས་ཨ་ནི་བསླབ་པ་སློབ་གཉེར་གནང་སྟངས་དང་། ཨ་ནི་ཅིག་ཕ་གིའི་སྒྲིག་ལམ་ཀུན་སྤྱོད་ལ་དམ་དོན་གནང་སྟངས་དང་། དེས་མཚོན་པའི་ཅིག་གི་ དགོན་པའི་ནང་ལོགས་ལ་བྱེད་ཆོག་པ་དང་མི་ཆོག་པ་མང་པོ་ཞེ་པོ་ཅིག་སྟངས་འཛིན་དེའི་ཐོག་ནས་གནང་གི་ཡོད་རེད། ད་དེས་མཚོན་པའི་ཨ་ནི་དགེ་ལུགས་ཅིག་གི་སྤྱི་ལ་ཆ་སྙོམས་ལ་ཨ་ནི་ཁྱབ་ཐུབ་ཡས་ཀྱི་སྒྲིག་འཛུགས་རིགས་འདི་གས་དེ་ཨ་ནི་སྤྱི་པའི་སྒྲིག་འཛུགས་ཐོག་གི་ག་རེ་ཟེར་སྒྲིག་ལམ་འདི་གས་དེ་སྤྱི་པའི་སྒྲིག་འཛུགས་ཅིག་གི་ཐོག་ནས་ཐག་བཅད་དགོས་ཀྱི་ཡོད་པ་ཡིན་ཙང་འདིའི་ཐོག་ལ་ཏན་ཏན་དགའ་ལྡན་ཁྲི་ཐོག་ཁང་གི་དམིགས་བསལ་གྱི་ཅིག་ཞབས་འདེགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད་བསམ་པའི་ང་ཚོས་ཡིད་ཆེས་ཞུ་གི་ཡོད། ལགས་སོ། དེ་ནས་ད་དེ་ནས་དགའ་ལྡན་ཁྲི་ཐོག་ཁང་དབུ་འབྱེད་མཛད་ཚར་བའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧུན་སུར་ཕེབས་པའི་རྒྱུད་སྨད་གྲྭ་ཚང་གི་གསང་བ་འདུས་པའི་དབང་དེ་གནང་སོང་། དེ་ནས་ད་ལོ་མི་མང་པོ་ཅིག་གིས་གསང་བ་འདུས་པ་དེ་ཧ་ལས་པའི་དཔེ་ཆ་གནད་འགག་ཆེན་པོ་རེད་ཟེར་དེ་འདྲ་མང་པོ་ཅིག་གིས་གསུང་གི་འདུག་གསང་བ་འདུས་པའི་དབང་དེ་གནད་འགག་ཆེན་པོ་ག་འདྲ་ཆགས་ཀྱི་ཡོད་རེད། ད་གསང་བ་འདུས་པའི་བཀའ་དབང་གནང་ཡག་འདི་རྩ་བའི་རི་བོ་དགེ་ལྡན་པའི་ཕྱོགས་ལ་ཨ་ནི་གསང་སྔགས་ཀྱི་ཕྱོགས་ལ་ད་ཡི་དམ་ཅིག་ཡོངས་གྲགས་ད་གྲགས་ཆེ་ཤོས་འདི་ཨ་ནི་གསང་བདེ་འཇིགས་གསུམ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་གསང་བ་འདུས་པ་འདི་ཨ་ནི་དམིགས་བསལ་གྱི་ད་ཅིག་གསང་སྔགས་ཉམས་བཞེས་གནང་མཁན་ཅིག་ཡིན་པ་ཡིན་ན་ད་གསང་སྔགས་ཀྱི་ལམ་གྱི་རིམ་པ་ཅིག་གི་བསྐྱེད་རྫོགས་དང་དེས་མཚོན་པའི་ལམ་གྱི་རིམ་པ་ཆ་ཚང་བ་ཅིག་སྤུས་དག་པོ་ཅིག་གི་ཡོངས་སུ་རྫོགས་པ་ཅིག་ཤེས་པ་ལ་གསང་བ་འདུས་པ་མ་ཤེས་ཐབས་མེད་ཅིག་རེད། ཨ་ནི་དེ་སྔ་ཅིག་རྒྱ་གར་མཁས་པ་ལ་ཡ་ཨ་ནི་གསང་བ་འདུས་པ་མ་ཤེས་པ་ཡིན་ན་ཨ་ནི་གསང་སྔགས་མི་ཤེས་མཁན་གྲངས་ལ་བཞག་ཡ་དང་། ཅིག་གསང་བ་འདུས་པ་ཤེས་པ་ཡིན་ན་ཨ་ནི་གསང་སྔགས་མཁས་པའི་གྲས་ལ་བཞག་ཡ་དང་དེ་འདྲས་ཀྱི་ཨ་ནི་སྲོལ་ཡོད་རེད་ཟེར་ཅིག་གི་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་རི་བོ་དགེ་ལྡན་པའི་ཕྱོགས་ལ་ཨ་ནི་སྔགས་ཀྱི་ད་ཕ་གི་འཆད་ཉན་གནང་ས་གི་གདན་ས་ཟེར་ན་མི་འདུག་དགོན་པ་གྲགས་ཅན་སྐད་གྲགས་ཆེ་ཤོས་ད་དགའ་ལྡན་ག་ཟེར་རེད། རྒྱུད་སྨད་དང་རྒྱུད་སྟོད་གཉིས་ཆགས་བསྡད་ཀྱི་ཡོད་རེད། རྒྱུད་སྨད་དང་རྒྱུད་སྟོད་གཉིས་ཀྱི་ཡང་ཨ་ནི་ཅིག་ཕ་གི་རྒྱུན་དུ་ཉམས་བཞེས་གནང་ཡ་གྲགས་ཆེ་ཤོས་དེ་གསང་བ་འདུས་པ་རང་རེད། སྔར་གྱི་ཅིག་གསུང་སྲོལ་ལ་བྱས་པ་ཡིན་ན་ཨ་ནི་འགྲོ་ན་གསང་བ་འདུས་པ། བསྡད་ན་གསང་བ་འདུས་པ། ཉལ་ན་གསང་བ་འདུས་པ་ཟེར་དེ་འདྲས་ཀྱི་ཨ་ནི་གསུང་སྲོལ་ཡོད་པ་རེད། དེ་ཡིན་པ་ཡིན་ཙང་གསང་བ་འདུས་པའི་བཀའ་དབང་འདི་རི་བོ་དགེ་ལྡན་པའི་ཕྱོགས་ལ་ཞེ་དྲག་གི་ཨ་ནི་ཅིག་ཕ་གི་བཀའ་དབང་གནད་འགག་ཆེན་པོ་ཅིག་དང་ཨ་ནི་ཅིག་ཕ་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་བཀའ་དབང་འདི་ད་རེས་མ་གི་རྒྱུད་སྨད་ལ་གནང་ཡ་འདི་ཡང་ཅིག་གདན་ས་རྒྱུད་གྲྭ་སྟོད་སྨད་གཉིས་འདི་ཨ་ནི་རྒྱུན་དུ་གསང་བ་འདུས་པའི་ཐོག་ནས་ཅིག་ཉམས་བཞེས་མང་པོ་ཅིག་ཆོ་ག་ཕྱག་ལེན་མང་པོ་ཅིག་གནང་དགོས་དུས་དེ་ཡང་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ད་དེ་ནས་རྒྱུད་སྨད་མཁན་རིན་པོ་ཆེ་གིས་ཉེ་ཆར་ང་ཚོ་གསར་འགོད་པ་འདི་གསུང་གི་འདུག་ཅིག་སྔ་མ་ཐེངས་སྔོན་མ་གནང་བའི་སྐབས་དེ་དུས་ཚོད་འདི་ག་རང་འཁེལ་སོང་། དེ་དུས་མཁན་པོ་འཇིགས་མེད་ཕུན་ཚོགས་ཕེབས་ཡོད། ད་ཐེངས་ཀྱི་འདི་དཔེ་དེ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་ཡོད། འདི་ཧ་ལས་པའི་དཔེ་དེ་ཅིག་ད་དཔེ་དེ་རྟགས་དང་རྟེན་འབྲེལ་ཧ་ལས་པའི་བཟང་པོ་ཡིན་དེ་འདྲ་གསུང་གི་འདུག་དེ་ཟེར་དེ་ཁོ་རང་གི་བཀའ་མོལ་དེ་ཉན་དུས་གསང་བ་འདུས་པ་དེ་ཅིག་དགེ་ལུགས་པ་ནང་ཁོངས་ཀྱི་མ་གཏོགས་ཕྱི་ལོགས་ཅིག་གནང་སྲོལ་མེད་པ་དེ་འདྲ་ཡིན་ན་མིན་ན། དེ་འདྲའི་ད་མ་རེད། སྤྱིར་བཏང་གསང་བ་འདུས་པ་འདི་ཅིག་ཕ་གི་དགེ་ལྡན་པའི་ཕྱོགས་ལ་ཨ་ནི་མ་དར་གོང་ལ་ཡང་ཨ་ནི་ཆོས་བརྒྱུད་གཞན་དག་ལ་ཤུགས་ཆེན་པོ་དར་བསྡད་ཡོད་རེད། ས་སྐྱའི་ཕྱོགས་ནས་ཉམས་ཞིབ་བྱེད་མཁན་ཡོང་གི་ཡོད་རེད། ཨ་ནི་རྙིང་མའི་ཕྱོགས་ནས་ཉམས་ཞིབ་གནང་མཁན་ཡོང་གི་ཡོད་ས་རེད། ད་ག་ནང་བཞིན་བཀའ་བརྒྱུད་ཕྱོགས་ནས་ཉམས་ཞིབ་གནང་མཁན་ཡོང་གི་ཡོད་རེད། ལྷག་པར་དུ་ཡང་བཀའ་བརྒྱུད་ཀྱི་ཕྱོགས་ལ་གསང་བ་འདུས་པའི་གི་མན་ངག་འདི་གས་དེ་ཧ་ཅང་གི་དར་ཁྱབ་ཆེན་པོ་བྱུང་ཡོད་རེད། ད་ལྟ་རི་བོ་དགེ་ལྡན་པའི་གསང་བ་འདུས་པའི་གི་ཨ་ནི་མན་ངག་གི་མ་རྒྱུན་དེ་ཁུངས་གཏུགས་ཡོང་དུས་ཨ་ནི་བཀའ་བརྒྱུད་ཀྱི་ཅིག་ཕ་གི་རེད་པས། མར་པ་དང་ཨ་ནི་མར་པའི་ད་བླ་མ་ཨ་ནི་དེ་ནས་མ་ཁུངས་གཏུགས་ནས་འདུག་སེ་ཡོང་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཅིག་གི་རྩ་བའི་བོད་ཀྱི་ཅིག་ཕ་གི་ཡི་དམ་གྱི་ཨ་ནི་ཉམས་བཞེས་གནང་སྟངས་སྐོར་དེ་ལ་ཡང་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་ཉམས་བཞེས་གནང་མཁན་རིགས་གཅིག་ཡོང་བསྡད་ཀྱི་ཡོད་རེད། ཡང་རིགས་ཁ་ཤས་ཅིག་ལ་ཅིག་ཕ་གི་རྩ་བའི་ཅིག་ཆོས་བརྒྱུད་སོ་སོ་གང་ག་ལ་ཉམས་བཞེས་ཡོད་པ་ཡིན་ན་ཡང་ཡོངས་གྲགས་ཀྱི་ཆོས་བརྒྱུད་གཅིག་ལ་ཡང་དམིགས་བསལ་གྱི་ཉམས་བཞེས་དར་ཁྱབ་ཆེན་པོ་ཡོད་བསྡད་པ་དེ་འདྲ་ཡོང་གི་ཡོད་རེད། དེའི་ཆ་ནས་བྱས་པ་ཡིན་ན་གསང་བ་འདུས་པ་དེ་དགེ་ལུགས་པའི་ཕྱོགས་ལ་ཧ་ཅང་གི་དར་ཁྱབ་ཆེན་པོ་དང་ཅིག་གི་འགངས་ཆེན་པོ་ཅིག་བརྩིས་བསྡད་ཡ་དེ་ཨ་ནི་ཆོས་བརྒྱུད་གཞན་དག་ཚོས་བླ་ཆེན་དང་དབུ་ཁྲིད་རྣམ་པ་ཚོ་དགེ་ལུགས་པའི་བླ་ཆེན་ཚོས་གསང་བ་འདུས་པའི་བཀའ་དབང་གནང་དུས་དམིགས་བསལ་དེ་ཆེད་མངགས་བཅར་ཡ་དེ་ཡང་ཁོ་དགེ་མཚན་ཅིག་དང་ཅིག་ཕ་གི་དམིགས་བསལ་གྱི་ཡང་དགོས་པ་ཡོད་པ་ཆགས་ཀྱི་ཡོད་རེད། ལགས་སོ། ད་དེ་ནས་ད་སང་ནང་ད་ལྟ་མུ་མཐུད་ནས་གསུང་ཆོས་འགྲོ་དང་འགྲོ་བཞིན་པ་རེད། དེ་ནས་ད་ལོ་གཉིས་གནང་ཚར་རེད། ད་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་དེ་ད་ད་ལོ་མཇུག་སྒྲིལ་གྱི་ཡོད་རེད་ཟེར་གྱི་འདུག་སྤྱིར་བཏང་ལམ་རིམ་ཁྲིད་ཆེན་18ཟེར་ན་18དེ་ག་རེ་ཟེར་གྱི་ཡོད། ཁྲིད་ཆེན་18ཟེར་ན་ག་རེ་རེད། མཁན་རིན་པོ་ཆེ། ད་འདི་ན་འདི་རྩ་བའི་ཡོངས་གྲགས་ཀྱི་ཆ་ནས་བྱས་ན་ལམ་རིམ་ཅིག་ཁྲིད་ཆེན་ད་ལྟ་བརྒྱད་ཅིག་ཡོངས་གྲགས་ཅིག་ཡོད་རེད། ད་ཁྲིད་ཆེན་བརྒྱད་དེ་རྩིས་སྟངས་དེ་ཅིག་སྣ་ཚོགས་རེད། ཏོག་ཙམ་འདྲ་མི་འདྲ་ཡོང་གི་འདུག་དེའི་སྒང་ལ་ད་ལམ་རིམ་ཁྲིད་ཆེན་18ཟེར་ཡ་དེ་ད་དེ་རིང་འདི་ན་ སྣོན་པ་མང་པོ་ཞེ་པོ་ཅིག་བརྒྱབ་བཞག་ཡོད་རེད། ད་ཕ་གི་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱིས་ལྗགས་རྩོམ་གནང་བའི་ཡང་ལམ་རིམ་གྱི་མན་ངག་ཐུང་ངུའི་རིགས་འདི་འདྲས་ཡོད་རེད། དེ་ཚོ་ཡང་སྣོན་པ་བརྒྱབ། དེ་ནས་ཡང་ཕྱིས་ཀྱི་མཁས་པ་ཚོ་གི་ལམ་རིམ་དང་འབྲེལ་བའི་ཨ་ནི་ཅིག་ཕ་གི་བཀའ་ཁྲིད་ལྗགས་རྩོམ་གནང་བཞག་པ་དེ་འདྲས་མང་པོ་ཡོད་རེད། དེ་གས་དེ་ཡང་སྣོན་པ་བརྒྱབ་ནས་ད་ཁྱོན་བསྡོམས་ནས་18་ཆགས་བསྡད་པ་ཅིག་རེད། ད་ཡིན་ན་18་རེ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 ་ནས་ད་རེས་ངས་དེ་གསལ་པོ་ཅིག་མིང་ཞུ་ཐུབ་ཡ་མི་འདུག་ལགས་སོ། དེ་ནས་མཁན་རིན་པོ་ཆེ་ད་ང་དྲི་བ་མཐའ་མ་དེ་ཡིན། ད་དེ་ནས་ད་ལོ་སེ་ར་འདི་དཔེ་དེ་གདན་ས་ཁག་ཚང་མ་ཅིག་འཛོམས་བྱས་ཅིག་གསུང་ཆོས་དེ་ད་ཅིག་སྤྱི་ཡོངས་ཀྱི་ཆ་ནས་ཅིག་གོ་སྒྲིག་ར་ག་འདྲ་འདྲ་ཅིག་ཡོང་གི་འདུག་ཅིག་མ་འོངས་པ་མཇུག་ག་འདྲ་འདྲ་ཅིག་སྒྲིལ་ས་རེད། དེ་ནས་མི་ཚོགས་ག་ཚོད་ཙམ་ཕེབས་ཀྱི་འདུག་དེ་ནས་འཛམ་གླིང་གི་ས་ཕྱོགས་ག་ས་ནས་ཕེབས་ཡོད། ད་དེ་ད་ལྟ་དེ་སེ་ར་ཐེག་ཆེན་གླིང་ལ་ད་ལྟ་དེ་སེམས་དང་ཚེ་སྲོག་གི་ཚོགས་འདུ་དེ་འགྲོ་དུས་སྐབས་དེའི་ཐོག་ལ་རྒྱལ་ཁབ་མང་པོ་ཅིག་ནས་ཅིག་ཕ་གི་མི་ཅིག་ད་ག་རེ་ཟེར་དགོས་རེད། མཉམ་ཞུགས་གནང་མཁན་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་དེ་གསུང་ཆོས་སྐབས་ལ་རྩ་བའི་གསུང་ཆོས་སྐབས་ལ་ཕལ་ཆེར་ཟླ་ཉིན་སྔོན་མ་བྱས་པ་ཡིན་ན་རྒྱལ་ཁབ་ཕལ་ཆེར་15་16་ནས་ཡོང་བསྡད་ཀྱི་འདུག་འདི་གསུང་གི་འདུག་ཡིན་ན་ཡང་ད་ང་ཚོ་དེ་གསུང་སྒྱུར་ཡོད་ཡ་དེ་ལ། ད་ད་ལོ་བྱས་པ་ཡིན་ན་གསུང་སྒྱུར་སྐད་ཡིག་10་ཡི་ཐོག་ལ་གསུང་སྒྱུར་ཡོད་གསུང་གི་འདུག་བྱས་ཙང་སྐད་ཡིག་10་གི་ཐོག་ལ་གསུང་སྒྱུར་གྲ་སྒྲིག་ཞུས་ཡོད་རེད། འདི་ཡང་གསུང་སྒྱུར་གྲ་སྒྲིག་ཞུ་ཡ་དེ་གཅིག་ཕ་གི་འཕྲུལ་འཁོར་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ཡང་ག་རེ་ཟེར་དགོས་རེད། མཐུན་རྐྱེན་མང་པོ་ཅིག་སྦྱར་དགོས་དུས་ཙམ་པ་དེ་དེ་འདྲའི་ཧ་ཅང་གི་གཅིག་ཕ་གི་སྟབས་བདེ་པོ་ཅིག་ཆགས་ཀྱི་མི་འདུག་ཡིན་ན་ད་དེ་འདྲའི་གི་ཆ་རྐྱེན་གྱི་འོག་ནས་སྐད་ཡིག་མི་འདྲ་བ་10་གི་ཐོག་ལ་གསུང་སྒྱུར་ཞུ་ཡ་ཅིག་ཕ་གི་ཞབས་ཞུ་གོ་སྒྲིག་ཞུ་ཡ་དེ་ཡང་ང་ཚོ་དེ་ཅིག་ཕ་གི་ག་རེ་ཟེར་དགོས་རེད། བཟང་ཕྱོགས་ཀྱི་མཐུན་རྐྱེན་གོ་སྒྲིག་ཞུ་སྟངས་གཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ད་ལོ་གསུང་ཆོས་དེ་ཡོངས་སུ་རྫོགས་པ་སྒྲུབ་ཡས་ཀྱི་འཆར་གཞི་རེད། གོང་ས་མཆོག་རང་གིས་ཁ་སང་ཉི་མ་ང་ཚོ་ཡ་གི་བཅར་ཡག་བྱུང་ཡོད་རེད། དེ་བཅར་བའི་སྐབས་ལ་ཡང་གོང་ས་མཆོག་གིས་གསལ་པོ་གསུང་གི་འདུག་ད་ལོ་ཆ་ཚང་འགྲུབ་ཀྱི་རེད་ད། བྱས་ཙང་འདི་ཡིན་དུས་ད་གསུང་ཆོས་འདི་ད་ལོ་ཆ་ཚང་འགྲུབ་པ་ཡིན་ན་འདིའི་རྗེས་ལ་ཨ་ནི་གསུང་ཆོས་ད་ལྟ་འདི་གོ་སྒྲིག་ཚོགས་ཆུང་ཅིག་ཡོད་རེད། གོ་སྒྲིག་ཚོགས་ཆུང་འདི་མཇུག་བསྡོམས་བརྒྱབ་འགྲོ་གི་རེད། དེའི་གསུང་ཆོས་ཀྱི་ཅིག་ཕ་གི་དངུལ་ལྷག་འཕྲོ་འདྲ་ག་རེ་ཡོད་པ་ཡིན་ན་དེ་ཡ་གི་སྐུ་སྒེར་ཡིག་ཚང་དང་ད་ག་ནང་བཞིན་གོང་ས་མཆོག་གིས་མར་བཀའ་ཕེབས་པ་གཞི་བཟུང་གིས་ག་རེའི་ཐོག་ལ་བཀའ་ཕེབས་ཡོད་ན་དེའི་ཐོག་ལ་ཅིག་ཕ་གི་བེད་སྤྱོད་བཏང་བྱས་གཙང་མ་བཟོས་འགྲོ་ཡ་ཅིག་རེད། ཡང་འདིའི་རྗེས་ལ་ཡང་མ་འོངས་པ་ལ་ཡང་དགེ་ལུགས་སྤྱི་པའི་གི་གསུང་ཆོས་རྒྱ་ཆེན་པོ་དེ་འདྲ་ཞུ་དགོས་ཡ་བྱུང་བ་ཡིན་ན་ཡང་སྐབས་བབ་ཀྱི་ཡང་ལས་དོན་ཅིག་དགེ་ལུགས་སྤྱི་པའི་ད་ལྟ་སྒྲིག་འཛུགས་ཅིག་ཡོད་རེད། དེ་འདྲས་ཀྱི་ཐོག་ནས་གནང་དགོས་ཀྱི་འདུག་ཡང་མིན་ན་གཞན་དག་ཅིག་གི་ཐོག་ནས་གོ་སྒྲིག་ཚོགས་ཆུང་གསར་པ་བཙུགས་དགོས་ཀྱི་འདུག་དེ་འདྲས་ཚོགས་ཀྱི་ཐོག་ནས་བསམ་སྟངས་ཆགས་ཀྱི་རེད། ལགས་སོ། མཁན་རིན་པོ་ཆེ་དེ་རིང་ད་མཛད་བྲེལ་ཆེན་པོ་ཡོད་པའི་སྐབས་དེ་ང་ཚོ་བཀའ་མོལ་གནང་གི་ཕེབས་པ་དེ་ཐུགས་རྗེ་ཆེ། དེ་ནས་སྐབས་སུ་བབས་པའི་ནས་ཤར་རྩེ་མཁན་རིན་པོ་ཆེ་དྲི་བ་འདི་ཙམ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ང་ཚོས་འདི་ནས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱ་རྒྱུ་ཡིན།